བྱས་ཙང་འདྲ་མཉམ་ཟེར་ཡས་དེ་ཨ་ནི་མི་གཅིག་པོ་ཅིག་དེ་ཚོ་ཡང་ཕར་ང་ཚོ་སྨྱུག་མ་དང་ཤིང་སྡོང་སྐྱེས་བསྡད་པའི་བཟོ་འདྲ་རྐྱང་རྐྱང་གི་དགོངས་པ་མ་བཞེས་པ་བྱས། དེ་ཚོ་གི་སེམས་ཀྱི་ནང་ལོགས་ལ་སོ་སོ་གི་རང་ལུས་མདོ་ཁམས་གྲུ་བཞི་དེ་ལས་གལ་ཆེ་བའི་གི་མང་པོ་ཅིག་ཆོས་ལུགས། རིག་གཞུང་། སྐད་ཡིག་རུས་རྒྱུད་མང་པོ་ཅིག་ཡོད་པ་དེ་གཞི་ལ་བཞག་ནས་འདྲ་མཉམ་ཟེར་དེ་འདུག་སེ་བྱས་ནས་ཡོང་དགོས་ཀྱི་རེད་འདུག་ཆོལ་ཁ་གསུམ་གྱི་ས་མཚམས་དེ་གི་ཐོག་ནས་ཅི་བྱེད་ཅིག་ཡག་རེད། ཅི་བྱེད་ཅིག་མ་རེད་ཟེར་ནས་འཁྲུག་པ་བརྒྱབ། ངེད་ཀྱི་མཐོང་སྣང་འདྲ་བོ་གཅིག་ལ་ག་རེ་ཟེར་ན། ཁམས་དང་ཨ་མདོ་གཉིས་ཀྱི་བར་དུ་ལ་ཆོལ་ཁ་དེ་གི་ས་མཚམས་ཅིག་ཡོད་རེད་བ། དེ་དང་འབྲེལ་ནས་དཔེར་ན་གསེར་རྟ། གསེར་རྟ་དེ་ཡག་རེད་དང་མ་རེད་ཟེར་དེ་གི་ཐོག་ལ་རྩོད་རྙོག་ཅིག་གི་ཐོག་ནས་ད་ལྟ་ཅིག་ང་ཚོ་འགལ་བ་འདྲ་བ་ཅིག་དང་ཅིག་གྲོས་ཚོགས་ནང་ལ་ཅིག་ཡོང་གི་འདུག་བ། དེ་གི་ཐོག་ལ་དེ་གི་ཤུགས་རྐྱེན་དཔེ་ངན་པ་ཐེབས་ཡོད་རེད་བསམ་གི་འདུག་ཆོལ་ཁ་གསུམ་དབྱེ་མཚམས་འདི་ག་བ་ཡིན་ཧ་མ་གོ་བ་བྱས་ནས་ཡག་རེད་མ་རེད་ཟེར་ནས་རྩོད་པ་བརྒྱབ། རྩོད་པ་གྱི་ཐོག་མི་ནི་མིར་མཐོང་ནས་ནི་མི་གི་མི་བར་དུ་ལ་འགལ་ཟླ་ཟེར་ན་མི་འདུག་འཁོན་འཛིན་ཟེར་ན་མི་འདུག་སྤྱི་བཏང་གི་ངེད་ཀྱི་སྔོན་མ་ཞུ་ཡ་མྱོང་ལ་བྲིས་ཡ་མྱོང་། ང་ཚོ་མ་འོངས་པ་རང་བཙན་ཡིན་ན་རེད། གཞིས་བྱེས་མཉམ་འཛོམས་ཀྱི་དེ་སོ་སོ་གི་འཛིན་སྐྱོང་བྱེད་ཡག་གི་ཁྲིམས་དང་སྒྲིག་གཞི་མང་པོ་ཅིག་སོ་སོས་བཟོ་ཐུབ་ཡག་ཅིག་ཆགས་པའི་ཉིན་མོ་དེ་ལས་ད་ཡོད་ཀྱི་སྤྱི་འཐུས་དེ་ཚོ་དེ་མེད་པ་ཆགས་ཀྱི་རེད་ཟེར། མེད་དགོས་ཀྱི་རེད་ཟེར། སྤྱི་འཐུས་ཆོས་བརྒྱུད་སྤྱི་འཐུས་ཟེར་གྱི་ཡོད་རེད་བ། དེ་གི་ལམ་ལུགས་འདི་ལ་ཡིན་ད། དེ་དང་ཆབས་ཅིག་ཏུ་ཁ་ཆེ་དང་ཡེ་ཤུ་གི་སྤྱི་འཐུས་ཀྱི་རྐུབ་བཀྱག་དེ་འདྲའི་ཡང་གསར་པ་དེ་འདྲ་ཡོང་སྲིད་པ་རེད་ཟེར། ད་ཆོལ་ཁ་གསུམ་གྱི་གནས་སྟངས་དེ་གི་ཐོག་ནས་མུ་མཐུད་ཕྱིན་པ་ཡིན་ན་སྐྱོན་ག་རེ་ཡོད་རེད། ད་ད་ལྟ་ཁྱེད་ཀྱིས་གསུངས་དེ་མང་པོ་ཅིག་འདུག་ད་ལྟའི་དཀའ་རྙོག་མང་པོ་ཅིག་དེ་ཚོ་གི་འབྱུང་ཁུངས་འདྲ་མང་པོ་ཅིག་ད་ལྟའི་གི་སྤྱི་འཐུས་ཡོང་ཁུངས་ཀྱི་སྒྲོམ་གཞི་བཟོ་སྟངས་ཅིག་རེད། དེ་ལ་ཐུག་བསྡད་ཡོད་རེད། ངས་དེ་ངོས་འཛིན་བྱེད་ཀྱི་ཡོད། བྱས་ཙང་དེ་འཐོར་འགྲོ་གི་རེད། དེ་གཏོར་དགོས་ཀྱི་རེད་ཟེར། ད་ལྟའི་གི་དཀའ་རྙོག་དེ་འདོད་གི་མེད་པ་ཡིན་ན། འདོད་གི་ཡོད་པ་ཡིན་ན་ཁོ་དེ་ག་རང་རེད། འདོད་གི་མེད་པ་ཡིན་ན་ནི་ད་ལྟའི་གི་སྒྲོམ་གཞི་དེ་འགྱུར་བ་བཏང་ན་ཁོ་རང་བཞིན་གི་དེ་གི་གནས་སྟངས་དེ་ཞིག་འགྲོ་གི་རེད་ཟེར། དེ་རེད་བ། རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་2024ཟླ་བ་11ཚེས་27རེས་གཟའ་ལྷག་པའི་གི་ཉིན་འདི་རེད། ད་རིང་གི་ལན་གཅིག་གསན་རོགས་གནང་མཁན་ལེ་ཚན་འདིའི་ནང་ཨ་རིར་གཏན་སྡོད་གནང་མཁན་བྱུང་རབས་ལོ་རྒྱུས་ལ་མཁས་པ་དཔལ་ལྡན་ལགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྒྲོམ་གཞིར་ལེགས་བཅོས་ཀྱི་དགོངས་ཚུལ། མི་གཅིག་འོས་གཅིག་ཐོབ་ཐང་འདྲ་མཉམ། ཆོལ་ཁ་དང་ཆོས་བརྒྱུད་སྤྱི་འཐུས་རྣམ་པས་བོད་རྒྱ་ཆེ་མི་མང་གི་སྐུ་ཚབ་ཆ་ཤས་ཙམ་མ་གཏོགས་མཚོན་གྱི་མེད་པའི་སྐོར་ཁོང་གི་དྲ་རྒྱ་ནས་ཟུར་འདོན་ཞུས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ཐོག་མར་ཞུ་དགོས་ཡ་འདྲ་བོ་དེ། ད་ང་ཚོ་ད་ལྟའི་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ཀྱི་དཀའ་རྙོག་དང་རྩོད་རྙོག་ལྷག་པར་དུ་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ཀྱི་དཀའ་རྙོག་དང་རྩོད་རྙོག་དེ་ཡང་ལྟ་ལོག་དང་མཐོང་ལོག་མ་འདྲ་བའི་དཀའ་རྙོག་དང་རྩོད་རྙོག་དེ་ཚོ་དེ་ཞུ་མི་དགོས་པ་བྱས། ཚང་མས་ཤེས་ཤེས་གསལ་གསལ་མ་ཡིན་དུས། ཁ་སང་ཡང་དམིགས་བསལ་གྱིས་ཞུས་མེད་བསམ་སོང་། དེ་རིང་ཡང་ངས་དེའི་གི་ཐོག་ལ་ཞུ་ཡག་གི་རྩིས་མེད། ད་དེ་དག་ལ་བརྟེན་ནས་ང་ཚོས་མ་འོངས་པ་ག་རེ་བྱེད་དགོས་ཀྱི་རེད། ག་རེ་བྱས་ན་དགའ་གི་རེད། འདི་འདྲས་བྱས་ན་ག་འདྲས་ཆགས་འགྲོ་ས་རེད། ཏོག་ཙམ་དགེ་སྐྱོན་འདྲ་བོ་གཉིས་ཀ་ལ་ཡོད་པ་ཡིན་ན་ཡང་ཡང་ཡང་ལྗིད་བཀྱག་ནས་གདམ་ག་ག་རེ་རྒྱབ་དགོས་ས་རེད། ཡང་ཁ་ཤས་ཀྱིས་འཕྲལ་སེལ་ལ་ཅིག་ཏོག་ཙམ་ཏོག་ཙམ་ཚ་ན་ན་རྒྱག་གི་ཡོད་པ་ཡིན་ན་ཡང་དེ་ཕུགས་ལ་ཕན་ས་རེད་གནོད་ས་རེད། རྨ་མེད་ཁོག་ཚུལ་ཟེར་གྱི་ཡོད་རེད། དེ་འདྲའི་རྗེས་ནས་གདེང་ཕུ་ར་ལ་གནག་ཡོད་རྒྱག་འོང་ས་རེད། ག་འདྲ་རེད། ད་དེ་འདྲའི་གི་ཐོག་ལ་བལྟས་ཚེ་ཞུ་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ ད་སྤྱི་འཐུས་ལྷན་ཚོགས་ཀྱི་ཡོང་ཁུངས་ཀྱི་ཐོག་ནས་ཆོས་ལུགས་དང་ཆོལ་ཁ་དེ་ཚོ་དེ་རྒྱབ་འགྲོ་སོང་ནས་མ་གཏོགས་ཡོང་ཡ་མེད་བཟོ་ཡ་དེ་དགོས་ཡ་མི་འདུག་ཕྱི་རྒྱལ་རྒྱལ་ཁབ་བོད་རིགས་གནས་སྡོད་ག་འདྲ་བྱས་ནས་ཡོང་ན་ཆོག་ཡ་བཟོ་དགོས་ཀྱི་འདུག་གསུང་ཡ་དེ་གནས་ལུགས་དང་མཐུན་པ་རྒྱུ་མཚན་དང་ལྡན་པ་རེད། ང་ཡིན་ན་དེ་ལ་རྒྱབ་སྐྱོར་བྱེད་ཐུབ་ཡ་ཅིག་དང་བྱེད་དགོས་ཡ་འདྲ་བ་ཅིག་གལ་སྲིད་འོས་འདྲ་ཅིག་བླུགས་ནས་ལྟ་གི་ཡོད་པ་ཡིན་ན་ངས་དེ་གི་ཐོག་ལ་རྒྱབ་སྐྱོར་བྱེད་ས་རེད། གང་ཡིན་ཟེར་ན་ད་ལྟ་འདི་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་ནས་བཤད་ཡོང་དུས། རྒྱ་བལ་འབྲུག་གསུམ་ལ་བོད་པ་ཇེ་ཉུང་དང་ཇེ་ཉུང་ཕྱི་རྒྱལ་ལ་ཇེ་མང་དང་ཇེ་མང་འགྲོ་གི་འདུག་གསུང་བ་ཡིན་དུས། ཁོང་གིས་གསུང་ཡ་དེ་ཁོ་གནས་ལུགས་དང་མཐུན་བསྡད་པ་ཅིག་རེད། སྔོན་མ་ཡང་གནས་ལུགས་དེ་མ་ཤེས་མཁན་རྐྱང་རྐྱང་འཛོམས་ནས་དེ་འདྲའི་འདུག་སེ་ཐག་བཅད་པ་རེད་པས་ཟེར་ན་དེ་ཡིན་རྒྱུ་མ་རེད། གཙོ་བོ་དེ་ཕལ་ཆེར་འགྲོ་སོང་གི་ཆ་ནས་དགོངས་པ་བཞེས་ཡོད་རེད། ང་ཚོ་བཙན་བྱོལ་གཞུང་དེ་འགྲོ་སོང་དང་དེ་འདྲའི་གི་ཆ་ནས་དེ་ཚིག་གི་མི་ཆགས་ཀྱི་ཡོད་སྲིད་པ་རེད། སྤྱིར་བཏང་གི་དེ་འདྲའི་གི་ཐོག་ལ་ད་སུ་ཡིན་ན་ཁོ་འདང་ཐག་གཅོད་ཅིག་ཡོད་པ་ཡིན་ན་ཡང་མ་འོངས་པའི་བསམ་བློ་བཏང་ནས་སྲི་ཐག་ཟེར་ཏེ་གྲོན་ཆུང་ཟེར་ཏེ་སུ་ཡིན་ན་བྱེད་ཀྱི་ཡོད་རེད་བ། དེ་འདྲའི་དགོངས་པ་བཞེས་ཡོད་རྒྱུ་རེད་དེ། ཡང་གལ་ཆེ་གལ་ཆུང་ཟེར་ཅིག་ཡོད་རེད་བ། རྒྱ་བལ་འབྲུག་གསུམ་ལ་བོད་པ་ཁ་ཤས་མ་གཏོགས་མེད་པ་ཆགས་སོང་ཡིན་ན་ད་དུང་དེ་གི་རིག་པ་དེ་གི་དེ་བྱས་བསྡད་པ་ཡིན་ན་ཡང་ཁོ་གལ་ཆེ་གལ་ཆུང་ཟེར་དེ་ལྟ་མ་ཤེས་པ་འདྲ་བ་ཆགས་འགྲོ་གི་རེད་བ། གཅིག་ལ་དེ་རེད། གཉིས་ལ་ད་ལྟའི་ཆ་ལ་ཡང་ཏོག་ཙམ་ཁོ་མཐུན་རྐྱེན་དང་དེ་འདྲའི་བཟང་རུ་འགྲོ་གི་ཡོད་པ་དེ་དང་། ཨ་ནི་གལ་སྲིད་རྒྱ་བལ་འབྲུག་གསུམ་མ་ཡིན་པ་ཚང་མ་འདྲ་མཉམ་བཟོས་པ་ཡིན་ན་ཡང་ཕྱི་རྒྱལ་ཡུལ་གྲུ་ཁག་ནས་དེ་ཙམ་གྱི་ཁོ་མང་པོ་ཅིག་ཡོང་གི་རེད་ད་ངས་བསམ་གི་མི་འདུག་ག་རེ་ཟེར་ན་སྤྱི་འཐུས་གཅིག་བྱེད་པ་ལས་ཁོ་དེ་ལས་གཞན་གྱི་ལས་ཀ་མང་པོ་ཅིག་བློས་བཏང་ནས་དེ་གི་ཐོག་ལ་ལོ་ལྔ་གི་རིང་ལ་རི་སྐྱེས་རྐང་འཛིན་གྱི་བཟོ་འདྲ་བོ། རི་སྐྱེས་རྐང་འཛིན་ཟེར་དེ་སློབ་སྦྱོང་གཅིག་པོ་གི་ཡིན་རྒྱུ་མ་རེད། སྤྱིར་བཏང་གི་སློབ་སྦྱོང་ཟེར་དེ་ད་ལས་ཀ་ག་རེ་ཡིན་ན་ག་རེ་བྱེད་ཡ་ཡིན་ན་དེ་ཁོ་རང་སློབ་སྦྱོང་འདྲ་ཅིག་ཆགས་ད་ཆགས་བསྡད་ཀྱི་འདུག་སངས་མ་རྒྱས་ཀྱི་བར་དུ། ཁོ་གི་མཐར་ཐུག་པ་ཟེར་ཅིག་ཤི་མེད་ཡིན་ཙང་། ག་རེ་བྱེད་པ་ཡིན་ན་དེ་ཞབས་དེ་ཞོག་ལས་ཞོག་ཅིག་དེ་ཤེས་རྟོགས་ཆེ་རུ་དང་ཡར་རྒྱས་འགྲོ་གི་ཡོད་རེད་བ། གང་ལྟར་དེ་འདྲའི་ཅིག་དགོས་ཀྱི་ཡོད་པ་དེ། འོས་སློང་མཁན་ཚོས་ཀྱི་དགོངས་པ་བཞེས་པའི་ཐོག་ནས་བྱས་ཡོང་དུས། ཞེ་པོ་མང་པོ་ཅིག་ཡོང་གི་རེད་བསམ་གི་མི་འདུག་འོ་དེ། ང་འདྲ་ཅིག་ཡིན་ན་ཡང་རྒྱབ་སྐྱོར་ཞུ་ཐུབ་ཡ་འདྲ་བ་ཅིག་རེད་ཤག་ད་དེ་ལས་གསལ་བཤད་འདྲ་བོ་ཏོག་ཙམ་མ་བྱས་པ་ཡིན་ན། དེ་ནས་ཁ་སང་ངས་ཞུ་ཡ་གཅིག་དེ་ག་རེ་ཟེར་ན། ད་ལྟའི་རྒྱ་ནག་གཞུང་གིས་དབྱེ་བགོས་བྱས་པའི་སྲིད་འཛིན་རིམ་པའི་ས་ཁོངས་དང་མཐུན་པའི་མངའ་སྡེ་17གྱི་ཐོག་ནས་སྤྱི་འཐུས་ཡོང་བ་ཡིན་ན། གཞིས་ལུས་རྒྱ་ཆེ་མི་མང་གི་ཚབ་མཚོན་ཡ་ལ་ནུས་པ་ཆེན་པོ་ཐོན་གྱི་རེད། དེ་ཞུས་པ་རེད། ད་དེ་ལས་ཁོང་གིས་གཞིས་ལུས་རྒྱ་ཆེ་མི་མང་གི་ཚབ་མཚོན་ཡ་དང་ད་ལྟའི་ཆོལ་ཁ་གསུམ་གྱི་ལམ་ལུགས་དེ་གིས་ཀྱང་མཚོན་ཐུབ་ཀྱི་རེད་བ་ཟེར་ནས་འདུག་ཅེས་གསུང་གི་འདུག་ད་དེ་ལས་གསལ་བཤད་འདྲ་བོ་ཏོག་ཙམ་མ་བྱས་པ་ཡིན་ན། སྐད་ཆ་དུམ་དུམ་གཉིས་དེ་ཁ་ཐོག་ཐོས་པ་གཏུགས་པ་ཡིན་ན། ཁོང་གིས་གསུངས་པ་དེ་གནད་ལ་འཁེལ་བསྡད་པའི་བཟོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་གི་ཐོག་ལ་ངས་སྤྱིར་བཏང་ཁ་སང་ངས་འགྲེལ་བཤད་འདྲ་བོ་ཏོག་ཙམ་ཅིག་ཞུས་ཡོད་དེ། ད་ལྟ་ཡང་ཏོག་ཙམ་སྣོན་དགོས་ས་རེད་བསམ་བསམ་འདྲ་བོ་བྱུང་། ང་ཚོ་བོད་ལ་གཏམ་དཔེ་ཅིག་ཡོད་རེད་བ། གནམ་གྱི་15འི་ཟླ་བ་དང་། གོམ་མདོ་གི་ཞོག་རྫ་སྒོག་ལོ་གཉིས་དཀར་ན་དཀར་ལུགས་མི་འདྲ་ཨ་ཟེར། གཅིག་ཉི་ཟླའི་གླིང་བཞི་སྐོར་ལས་དང་གཅིག་ཡར་ལོ་མར་ལོ་སྐོར་ལས་གཉིས་སྐོར་ན་སྐོར་ལུགས་མི་འདྲ་ཟེར་གྱི་ཡོད་རེད་བ། ངས་ཁ་སང་ཞུས་ཡིན། མཚོན་ན་མཚོན་ལུགས་འདྲ་གི་མ་རེད་ཟེར། ནུས་པ་ཆེ་ཆུང་དེ་གནམ་དང་ས་གི་ཁྱད་པར་ཐུག་ཡོད་རེད། རྩ་བའི་ཆོལ་ཁ་གསུམ་ཟེར་ཡག་གི་བཤད་འདུག་དགོས་ཡག་གི་དམིགས་ཡུལ་དེ་གཞིས་ལུས་རྒྱ་ཆེ་མི་མང་གི་ཚབ་མཚོན་ཡག་གི་ཐོག་ལ་འགྲེལ་བཤད་རྒྱག་ཐུབ་ཡག་ཅིག་དང་དེ་ཡང་ལོ་རྒྱུས་ཀྱི་བརྒྱུད་རིམ་ཅིག་ལ་ཡང་རྟོགས་ཐུབ་ཡག་གི་འབད་བརྩོན་ཟེར་ན་རེད། ཐབས་ཤེས་ཅིག་གི་ཐོག་ནས་ལོ་780་སྔོན་གྱི་གནས་སྟངས་ཅིག་གི་གནས་བབ་ཅིག་གི་ཐ་སྙད་དང་འགྲོ་སྟངས་ཅིག་འཁྱེར་ཡོང་བ་དེ་ཁོ་རྒྱུ་མཚན་དེ་དེ་རེད་བ། ཡིན་ན་ཡང་དེ་གཅིག་པོ་གི་ལ་དག་གི་ཡོད་མ་རེད། ང་ཚོ་རྟ་ཞོན་ན་ཡང་སླེབས་ནི་སླེབས་འགྲོ་གི་འདུག་བོང་གུ་ཞོན་ན་ཡང་སླེབས་ནི་སླེབས་འགྲོ་གི་རེད་ཟེར་ནས་ཨ་ནི་མོ་ཊ་དང་གནམ་གྲུ་གི་ནང་ལོགས་ལ་འགྲོ་ཡ་ཁྱོན་ནས་བསམ་བློ་མ་བཏང་ན་འགྲིག་གི་མ་རེད་བ། ཁོ་སླེབས་འདི་སླེབས་འགྲོ་གི་རེད་དེ་སླེབས་ནི་སླེབས་ལུགས་འགྲིག་གི་མ་རེད་བ། མགྱོགས་ལོས་ཁོ་རང་འགྲིག་གི་མ་རེད་བ། སྐྱིད་ལོས་ཁོ་རང་འགྲིག་གི་མ་རེད་བ། བྱས་ཙང་ངས་མི་འདྲ་བའི་སྐོར་དེ་ཚོ་དེ་ཁ་སང་དེ་གི་ནང་ལོགས་ལ་ཚན་པ་འདྲ་ཁ་ཤས་ཅིག་ཞུས་ཡོད། ཁྱེད་བོད་ནས་འདི་ཡོང་མཁན་གྱི་ཕལ་ཆེར་ཡིན་ས་རེད་བསམ་གི་འདུག་གསུང་སྐད་ལ་བལྟས་ཡ་ཡིན་ན། ཐོག་མ་རྒྱ་གར་ལ་སླེབས་ཡོང་དུས་ཆོལ་ཁ་གསུམ་ཟེར་ན་ཧ་མི་གོ་མཁན་ག་རེ་ག་རེ་ཡིན་མགོ་མི་ཚོས་མཁན་དེ་འདྲའི་མང་པོ་ཡོང་གི་འདུག་ཟེར་ནས་གསར་འགྱུར་དེ་ཚོ་སྐད་ཆ་བཤད་ས་ནས་མང་པོ་གོ་ཡ་འདུག་ང་འདྲ་ཡིན་ན་དེ་རེད། འདི་བ་སླེབས་མ་ཚར་བར་ཆོལ་ཁ་གསུམ་ཟེར་དེ་འདྲའི་གི་དབྱེ་བ་ཡོད་པ་དེ་འདྲ་བོད་ནས་ཞེ་དྲག་མགོ་ཚོས་ཡོད་མ་རེད། བྱས་ཙང་བོད་རྒྱ་ཆེ་གཞིས་ལུས་མི་མང་གི་མགོ་མ་ཚོས་པ་གི་ཐ་སྙད་རྙིང་པ་ཅིག་ང་ཚོ་བེད་སྤྱོད་བཏང་དེ་བྱས་བསྡད་པ་ཡིན་ན། བོད་ནང་ལོགས་ཀྱི་མི་ལ་འཚོ་བ་སླེབས་སྟངས་དེ་ལས་ཁྱད་པར་ཞེ་པོ་ཡོད་རེད། དེ་ལས་ད་འདི་ཉིན་རེ་ཉིན་རེ་གི་འཚོ་བ་དང་འབྲེལ་བསྡད་པའི་ས་ཁོངས་ཀྱི་རིམ་པ་ཅིག་ཡོད་རེད། དེ་བོད་གཞིས་ལུས་རྒྱ་ཆེ་མི་མང་གི་སེམས་ཀྱི་ནང་ལོགས་ལ་དེ་ཁོ་གསོན་པོ་འདྲ་བོ་ཆགས་བསྡད་ཡོད་རེད་བ། འོ་དེ་གི་ཐོག་ནས་བྱས་པ་ཡིན་ན་ཁོ་རང་མི་ལ་འཚོ་བ་སླེབས་སྟངས་དང་སེམས་ཐག་ཉེ་སྟངས་དང་ནུས་པ་ཐོན་སྟངས་དེ་འདྲ་གི་མ་རེད། གཅིག་ཁ་སང་ནས་ངས་དེ་ཞུས་ཡིན་བསམས་སོང་། འོ་དེ་ནས་རྒྱ་ནག་གཞུང་ཡིན་ན་རེད། ལྷག་པར་དུ་ས་གནས་དེ་ག་རང་གི་ད་ལྟའི་དབང་དུ་བྱས་པའི་བོད་ནང་ལོགས་ཀྱི་མངའ་སྡེ་17་སོ་སོ་གི་ས་ཁུལ་གྱི་མི་གི་འཚོ་བ་སླེབས་སྟངས་འདྲ་གི་མ་རེད། ཨོ་ང་ཚོ་གི་འཐུས་ཚབ་ཀྱི་ཕོ་བ་འདུག་དེ་ག་འདྲས་འདུག་ལྟ་དགོས་འདུག་བསམ། དེ་འདྲས་ཀྱི་དོ་སྣང་ཅིག་སླེབས་པ་ཙམ་གྱིས་དེ་གནད་འགག་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་བསམ་གི་འདུག་ངས། སེམས་ཀྱི་ནང་ལོགས་ནས་རྒྱབ་སྐྱོར་ཡོད་སྲིད་པ་རེད། རྒྱབ་སྐྱོར་མེད་ན་ཁ་ཤས་ཀྱིས་སྐྱོན་བརྗོད་བྱེད་སྲིད་པ་རེད། ང་ཚོ་མངའ་སྡེ་གི་འཐུས་ཚབ་མི་དེ་འདྲས་ཅིག་ཡོང་གི་མ་རེད་ཟེར་འདྲ་བ་དང་དེ་འདྲས་ཀྱི་བྱེད་ཟེར་ལབ་པ་ཡིན་ན་དེ་ཆབ་སྲིད་ཀྱི་ཐོག་དཔེ་གནད་འགག་ཆགས་ཀྱི་ཡོད་རེད། གང་ལྟར་ཁོས་སྐྱོན་བརྗོད་དེ་བ་སྐྱོན་བརྗོད་བྱེད་པ་དེ་ག་རང་གི་ཁོག་གི་དེ་ལས་འགན་ཅིག་འཁུར་ཡོང་གི་ཡོད་རེད་བ། གང་ལྟར་དེ་གི་ཆབ་སྲིད་དེ་གི་ནང་ལོགས་ལ་ཞུགས་ཡོང་གི་ཡོད་རེད། སྒྲོམ་གཞི་དེ་གི་ནང་ལོགས་ལ། ད་དེ་འདྲའི་ཅིག་ཁ་སང་ངས་ཞུ་བ་དེ་ཚོ་མར་གསན་པ་ཡིན་ན། དེ་ནས་མར་རྒྱུ་མཚན་འདྲ་བོ་དགའ་རོགས་ཞུས་ཡོད། དེ་ངས་དྲན་སྐུལ་ཅིག་ཡིན། ད་ཆོལ་ཁ་གསུམ་གྱི་གནས་སྟངས་དེ་གི་ཐོག་ནས་མུ་མཐུད་ཕྱིན་པ་ཡིན་ན་སྐྱོན་ག་རེ་ཡོད་རེད། ད་ད་ལྟ་ཁྱེད་ཀྱིས་གསུངས་དེ་མང་པོ་ཅིག་འདུག་ད་འདི་དཀའ་རྙོག་མང་པོ་ཅིག་དེ་ཚོ་གི་འབྱུང་ཁུངས་འདྲ་མང་པོ་ཅིག་ད་ལྟའི་གི་སྤྱི་འཐུས་ཡོང་ཁུངས་ཀྱི་སྒྲོམ་གཞི་བཟོ་སྟངས་ཅིག་རེད། དེ་ལ་ཐུག་བསྡད་ཡོད་རེད། ངས་དེ་ངོས་འཛིན་བྱེད་ཀྱི་ཡོད། བྱས་ཙང་དེ་འཐོར་འགྲོ་གི་རེད། དེ་གཏོར་དགོས་ཀྱི་རེད་ཟེར། ད་ལྟའི་གི་དཀའ་རྙོག་དེ་འདོད་ཀྱི་མེད་པ་ཡིན་ན། འདོད་ཀྱི་ཡོད་པ་ཡིན་ན་ཁོ་དེ་ག་རང་རེད། འདོད་ཀྱི་མེད་པ་ཡིན་ན་ནི་ད་ལྟའི་གི་སྒྲོམ་གཞི་དེ་འགྱུར་བ་བཏང་ན་ཁོ་རང་བཞིན་གྱི་དེ་གི་གནས་སྟངས་དེ་ཞིག་འགྲོ་གི་རེད་ཟེར། དེ་རེད་བ། ང་ཚོ་ཆུང་ས་ཅིག་ནས་ཟེར་ན་མི་འདུག་ཆོལ་ཁ་གསུམ་ཤེས་དགོས་རེད། ཆོལ་ཁ་གསུམ་དབྱེ་མཚམས་གསལ་པོ་ཡོད་མ་རེད། དེ་གི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ག་ཚད་ཅིག་བརྡབ་གསིག་ཟེར་ན་མི་འདུག་རྩོད་རྙོག་ཡོང་གི་འདུག་ཆོལ་ཁ་གསུམ་གྱི་ས་མཚམས་དེ་གི་ཐོག་ནས་ཅི་བྱེད་ཅིག་ཡག་རེད། ཅི་བྱེད་ཅིག་མ་རེད་ཟེར་ནས་འཁྲུག་པ་བརྒྱབ། ངེད་ཀྱི་མཐོང་སྣང་འདྲ་བོ་གཅིག་ལ་ག་རེ་ཟེར་ན། ཁམས་དང་ཨ་མདོ་གཉིས་ཀྱི་བར་དུ་ལ་ཆོལ་ཁ་དེ་གི་ས་མཚམས་ཅིག་ཡོད་རེད་བ། དེ་དང་འབྲེལ་ནས་དཔེར་ན་གསེར་རྟ། གསེར་རྟ་དེ་ཡག་རེད་དེ་མ་རེད་ཟེར་དེ་གི་ཐོག་ལ་རྩོད་རྙོག་ཅིག་གི་ཐོག་ནས་ད་ལྟ་ཅིག་ ང་ཚོ་འགལ་བ་འདྲ་བོ་ཅིག་དང་ཅིག་གྲོས་ཚོགས་ནང་ལ་ཅིག་ཡོང་གི་འདུག་བ། འོ་དེ་གི་ཐོག་ལ་དེ་གི་ཤུགས་རྐྱེན་དཔེ་ངན་པ་ཐེབས་ཡོད་རེད་བསམ་གི་འདུག་ཆོལ་ཁ་གསུམ་དབྱེ་མཚམས་འདི་ག་བ་ཡིན་ཧ་མ་གོ་བ་བྱས་ནས་ཡག་རེད་མ་རེད་ཟེར་ནས་རྩོད་པ་རྒྱབ། རྩོད་པ་གྱི་ཐོག་མི་ནི་མི་ལ་མཐོང་ནས་ནི་མི་གི་མི་བར་ལ་འགལ་ཟླ་ཟེར་ན་མི་འདུག་འཁོན་འཛིན་ཟེར་ན་མི་འདུག་དེ་འདྲ་བྱས་ནས་དེ་བྱེད་ཀྱི་འདུག་བ། བྱས་ཙང་ཆོལ་ཁ་གསུམ་གྱི་དབྱེ་མཚམས་ཁོ་རང་ང་ཚོ་གསལ་པོ་མེད་པ། རྨ་ཆུ་ཁུག་པ་ཟེར་ན་ག་བ་རེད། བྱས་ཙང་དེ་འདྲའི་གི་ཐོག་ནས་ང་ཚོ་ད་ལྟ་གི་རྙོག་དྲ་མང་པོ་ཅིག་ཆུང་ས་ཅིག་ནས་བཤད་པ་ཡིན་ན་དེ་ཚོ་གི་བརྒྱུད་ནས་རྙོག་དྲ་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། རྒྱ་ནག་གཞུང་གིས་དབྱེ་སེལ་བྱས་པའི་ས་ཁོངས་རིམ་པའི་གི་དེ་བྱས་པ་ཡིན་ན་དེ་ས་མཚམས་ལ་རྩོད་པ་ཅི་ཡང་ཡོད་མ་རེད། རྩོད་པ་ཅི་ཡང་ཡོད་མ་རེད། དེ་འདོད་པ་ཁེངས་མེད་ཡིན་ན་ཨ་ལས་གནས་སྐབས་རྡོ་སི་བྱེད་དང་མ་འོངས་པ་གཞིས་བྱེས་མཉམ་འཛོམས་ཡག་གི་རང་བཙན་དེ་མིན་རང་སྐྱོང་ག་རེ་ཡིན་ར་བ་ཡིན་ན་ཡང་སོ་སོ་གི་དེ་བྱེད་པའི་གི་གོ་སྐབས་ཅིག་ཤར་བའི་ཉིན་མོ་དེ་ལ་ཨ་ནི་གཞི་ནས་ག་ལེ་ག་ལེ་ལྷོད་ལྷོད་བྱེད་ཆོག་གི་རེད་བ། འོ་དེ་མཚོན་པའི་ཨ་ནི་ཅིག་གཞིས་ལུས་ཀྱི་དེ་མཚམས་མཚོན་ཡག་གི་ཆེད་དུ་ཡིན་པ་ཡིན་ན་ཡང་མཚོན་ན་མཚོན་ལུགས་མཚོན་སྟངས་དེ་གི་ནུས་པ་ཐོན་སྟངས་འཚོ་བ་འདྲ་བྱས་ནས་དེ་གསོན་པོ་ག་ཚད་ཆགས་ཀྱི་ཡོད་མེད་བྲོ་བ་འདྲ་བོ་དེ་ཆེ་ཆུང་ཆུ་ནས་ངས་བལྟས་ཡིན་ན་འདྲ་གི་མ་རེད་བསམ་གི་འདུག་འོ་དེ་ད་དེ་ཚོ་གཅིག་ན་མ་གཏོགས་གཅིག་གི་ཐོག་ལ་མང་པོ་དེ་ཞུ་བ་ཡིན་ན་ཡོང་ས་མ་རེད། དེ་ནས་ཆོས་ལུགས་སྤྱི་འཐུས་དང་འབྲེལ་བའི་སྐོར་ལ་ཁོང་གིས་ཅེས་གསུངས་བཞིན་འདུག་ཁ་སང་ངས་དེ་གི་ནང་ལོགས་ལ་དམིགས་བསལ་ཆོས་ལུགས་སྤྱི་འཐུས་དང་འབྲེལ་བའི་སྐོར་ལ་གང་ཞུས་མེད་བསམ་སོང་། ཁོང་གིས་གསུངས་པ་དེ་གི་ནང་ལོགས་ལ་དོན་དག་འདྲ་བ་གཉིས་འདུག་གཅིག་ཆོས་ལུགས་སྤྱི་འཐུས་མེད་ན་ཡག་པ་དང་མེད་པ་བཟོ་དགོས་ཡ་དེ་བྱེད། ཡོད་པ་ཡིན་ན་འོས་བླུག་མཁན་དེ་སྐྱ་སེར་ཚང་མ་གི་འོས་བླུག་དགོས་ཡ་བྱེད། ཟུར་འདྲ་བོ་ཅིག་གཉིས་གསུང་གི་འདུག་བ། ད་དེ་ཡང་ང་ཚོའི་སྤྱི་ཚོགས་ནང་ལོགས་ཀྱི་འབོད་སྒྲ་འདྲ་བོ་གཅིག་རེད་འདུག་བ། དེ་ཡིན་དུས་ངས་གོང་དུ་ཞུས་མ་ཞུས་དང་འབྲེལ་བ་ཆགས་མིན་ལ་མ་ལྟོས་པར་བསམ་ཚུལ་འདྲ་བོ་བལྟས་ཚེ་ཞུས་ན་མ་འགྲིག་པ་གང་མི་འདུག་བསམ་སོང་། ངས་ཁ་སང་གོང་དུ་ཞུས་པའི་རྒྱ་ནག་གཞུང་གིས་དབྱེ་སེལ་བྱས་པའི་སྲིད་འཛིན་རིམ་པའི་དབང་དུ་བྱས་པའི་མངའ་སྡེ་18ཟེར་གྱི་ཡོད་ར། 17། དེ་གི་སྤྱི་འཐུས་ཡོང་ཁུངས་བྱས་པ་ཡིན་ན་ཨ་ནི་ད་ལྟའི་ཆོས་ལུགས་ཀྱི་སྤྱི་འཐུས་དེ་ཕལ་ཆེར་མི་དགོས་ཡ་ཅིག་དང་མེད་པ་བཟོ་ཐུབ་ཡ་འདྲ་བོ་ཅིག་ད་མི་དགོས་པ་ཙམ་གྱིས་ཕན་གི་ཡོད་མ་རེད། དེ་མེད་པ་ཅིག་བཟོ་དགོས་ཀྱི་ཡོད་རེད་བ། བཟོ་ན་བཟོ་ལུགས་ཅིག་ཡོད་རེད་བ། བཟོ་ན་བཟོ་ཐུབ་དགོས་ཀྱི་རེད་བ། ད་ལྟའི་གི་གནས་སྟངས་དེ་དང་ལྷག་པར་དུ་ཁ་སང་ཁོང་གི་བཀའ་མོལ་གསུང་སྟངས་ནང་བཞིན་བྱས་ནས་གསུང་བ་ཡིན་ན་ནི་ཆོས་ལུགས་ཀྱི་སྤྱི་འཐུས་མེད་པ་བཟོ་དགོས་ན་བཟོ་ཐུབ་ཡ་དེ་ཁག་པོ་ཆགས་བསྡད་ཅིག་རྐང་བཙུགས་ནས་ཤོག་ཁ་འདྲ་བོ་གཅིག་གི་གཉིས་བཟོས་ནས་ནི་ཤོག་ཁ་གཅིག་དེ་གཏོར་བརླག་བཏང་ངེས་ཟེར་ལབ་པ་ཡིན་ན་ནི་དེ་ཤོག་ཁ་དེ་ལས་དེ་མེད་པ་བཟོ་མ་ཐུབ་ཡ་གི་ནུས་པ་ཅིག་ཡོད་པ་ཡིན་ན་དེ་ག་དུས་ནས་བཟོ་བཅུག་གི་མ་རེད་བ། ཁོ་རང་བཞིན་གྱི་མཁར་རྡོ་འདྲ་བོ་དེ་དང་ཤོག་མཁར་འདྲ་བོ་ཅིག་གི་རྣམ་པ་གང་བཞག་ནས་ཨ་ནི་དེ་མེད་པ་བཟོ་དགོས་ཟེར་ལབ་པ་ཡིན་ན་ཕ་ཡུལ་དེ་གའི་ད་ག་རང་ཚོ་ལྟ་ནས་དེ་བཟོ་ཐུབ་ཡག་གི་གནས་སྟངས་ཅིག་ངས་དེ་ཡང་ཡིན་ན་མཐོང་གི་མི་འདུག་རྒྱ་སྐད་མང་པོ་ལ་ཆེ་སྲིད་འགྱུར་ཟེར་དེ་འདྲའི་ཀྱི་དྲག་པོ་གི་དེ་འདྲའི་བྱེད་ཡ་ཡོད་རེད་བ། གཞུང་གཅིག་མགོ་རྟིང་ལོག་ནས་ཨ་ནི་གསར་པ་ཅིག་བཟོ་ནས་རྦད་དེ། དེང་སང་གི་བང་ལ་དེ་ཤི་ནང་བཞིན་ཅིག་དེ་འདྲའི་འདྲ་བ་ཅིག་གི་གནས་སྟངས་འདྲ་བྱུང་ཡོད་ན་མ་གཏོགས་གི། ཞི་བདེ་ལྷིང་འཇགས་དང་ཅིག་ཁྲིམས་དང་སྒྲིག་གཞི་དང་མཐུན་པའི་ཅིག་གི་ཐོག་ནས་ཅིག་མེད་པ་བཟོ་དགོས་ཀྱི་ཡོད་པ་ཡིན་ན་ད་ལྟའི་གི་བཀའ་མོལ་གནང་སྟངས་དེ་ཚོ་གི་དེ་གི་ནུས་པ་དེ་ལྡོག་ཕྱོགས་ལ་སྨིན་བསྡད་ཡ་འདྲ་བ་ཅིག་ད་ལྟའི་ངའི་མཐོང་སྟངས་ཅིག་རེད། སྤྱིར་བཏང་གི་ངས་གི་སྔོན་མ་ཞུ་ཡ་མྱོང་ལ་བྲིས་ཡ་མྱོང་། ང་ཚོ་མ་འོངས་པ་རང་བཙན་ཡིན་ན་རེད། གཞིས་བྱེས་མཉམ་འཛོམས་ཀྱི་ད་སོ་སོ་གི་འཛིན་སྐྱོང་བྱེད་ཡག་གི་ཁྲིམས་དང་སྒྲིག་གཞི་མང་པོ་ཅིག་སོ་སོས་བཟོ་ཐུབ་ཡ་ཅིག་ཆགས་པའི་ཉིན་མོ་དེ་ལས་ད་ཡོད་ཀྱི་སྤྱི་འཐུས་དེ་ཚོ་དེ་མེད་པ་ཆགས་ཀྱི་རེད་ཟེར། མེད་དགོས་ཀྱི་རེད་ཟེར། སྤྱི་འཐུས་ ཆོས་བརྒྱུད་སྤྱི་འཐུས་ཟེར་གྱི་ཡོད་རེད་བ། དེ་གི་ལམ་ལུགས་འདི་ལ་ཡིན་ད། དེ་དང་ཆབས་ཅིག་ཏུ་ཁ་ཆེ་དང་ཡེ་ཤུ་གི་སྤྱི་འཐུས་ཀྱི་རྐུབ་བཀྱག་དེ་འདྲའི་ཡང་གསར་པ་དེ་འདྲ་ཡོང་སྲིད་པ་རེད། དེ་ག་རེ་ཟེར་ན་ངས་ད་ལྟའི་འཛམ་བུ་གླིང་གི་དམངས་གཙོ་རྒྱལ་ཁབ་དེ་ཚོ་དང་ལྷག་པར་དུ་དམངས་གཙོ་རྒྱལ་ཁབ་གསར་པའམ་རྒྱལ་ཁབ་གསར་པ་རང་བཙན་ཐོབ་མཁན་རྒྱལ་ཁབ་དེ་ཚོའི་བྱེད་སྟངས་ལ་ལྟ་ཡོང་དུས། ད་དེ་ཚོ་གི་ཕྱོགས་མང་པོ་དང་ཆབ་སྲིད་མཁས་པ་མང་པོ་གི་ལམ་སྟོན་དང་ཉམས་མྱོང་གི་ཐོག་ནས་ཁོ་ཚོ་སྒྲོམ་གཞི་དེ་བཟོ་གི་འདུག་བ། དཔེར་ན་པ་ཀི་སི་ཐན་ཆ་མཚོན་པ་ཡིན་ན། ཁོ་རང་གྲངས་མང་ཁ་ཆེ་རེད། ཁ་ཆེ་གི་ཆོས་ལུགས་སྤྱི་འཐུས་མི་དགོས་པ་བྱས་ནས་གྲངས་ཉུང་གི་ཧིན་དུ་གི་ཆོས་ལུགས་དང་ནང་པ་གི་ཆོས་ལུགས་སིག་གི་ཆོས་ལུགས་དེ་ཚོ་གི་ཨ་ནི་སྤྱི་འཐུས་དགོས་ཡ་བཟོས་འདུག་བ། གྲོས་ཚོགས་ནང་ལོགས་ལ་ཆོས་ལུགས་སྤྱི་འཐུས་དེ་ག་རེ་བྱས་ནས་བཟོ་གི་ཡོད་རེད། ང་ཚོ་བོད་ཀྱི་ཆོས་ལུགས་ད་ཁྱབ་ཆེ་ཤོས་དེ་ནང་པ་བྱས་དེ་ནི་བོན་པོ་དང་། འདི་ཚོ་ཡིན་ཙང་། དེ་ཚོ་གི་མི་གཅིག་གཉིས་ཟེར་ཡ་མི་འདུག་ད་བརྒྱ་ཆ་མང་ཆེ་བ་དེ་གང་ལྟར་དེ་ཚོའི་ཕྱོགས་ཀྱི་མི་ཡོང་གི་རེད་བ། ཡིན་ན་ཡང་ཁ་ཆེ་དང་ཡེ་ཤུ་དེ་ཚོ་གི་མི་སྤྱི་འཐུས་ནང་ལོགས་སླེབས་ཡ་དཔེ་ཁག་པོ་རེད་བ། དེ་ལྟར་དེ་ཡིན་དུས་ཨ་ནི་འདྲ་མཉམ་ཟེར་ཡ་དེ་མི་ཏེ་ཏེ་གཉིས་ཀྱི་འདྲ་མཉམ་དེ་མ་ཡིན་པ། མི་ལས་རྩ་ཆེ་བ་བརྩི་བསྡད་ཡ་གི་ཆོས་དང་རིག་གཞུང་དང་མང་པོ་ཅིག་འདྲ་མཉམ་དགོས་པ་རེད་ཟེར་དེ་དང་འབྲེལ་ཡོང་དུས་ཁོ་ཚོ་གི་ཆོས་ལུགས་ཀྱི་སྤྱི་འཐུས་ཡོང་དགོས་ཡ་ཆགས་སྲིད་པ་རེད་ཟེར། རྡོ་སི་ངས་བསམ་གི་ཡོད། བྱས་ཙང་ད་དེ་ཚོ་ཞུ་མི་དགོས་པ་བྱས་ནས། ད་ལྟ་གི་ཆོས་ལུགས་ཀྱི་སྤྱི་འཐུས་དེ་མི་དགོས་ན་ད་དེ་མེད་པ་བཟོ་ལུགས་བཟོ་སྟངས་ཀྱི་དེ་བརྒྱུད་རིམ་དེ་དགོས་ཀྱི་རེད་བ། དེ་གཅིག་རེད། ཁོང་གིས་ག་རེ་གསུང་གི་ཡོད་མེད་དེ་ངས་ཞིབ་ཕྲ་ཧ་གོ་མ་སོང་། དེ་ནས་ངས་ཤ་རེ་བཤད་ཡ་འདྲ་བོ་ཅིག་བྱུང་མ་སོང་དེ། དེ་བྱེད་དུས་བམ་འགྲིག་པོ་འདྲ་བོ་ཅིག་དང་། ཁ་གསལ་པོ་འདྲ་བོ་ཅིག་བསྡུས་བཤད་མེད་པ་འདྲ་བོ་ཅིག་ཡོང་གི་ཡོད་མེད། ཉེས་སོ་རེད་འདུག་སྟེ། ད་མ་བལྟས་ཚེ་ངས་ཞུ་གི་ཡིན། ཁོང་གི་ཕྱོགས་གཞན་པ་བཅད་དེ་ཆོས་ལུགས་ཀྱི་སྤྱི་འཐུས་དགུའི་དབང་བཏང་བ་ཡིན་ན་ནི་སྐྱ་སེར་གཉིས་ཀ་གིས་འདྲ་མཉམ་བྱས་ནས་འོས་བླུག་དགོས་ཀྱི་རེད་ཟེར་ནས་གསུང་གི་འདུག་བ། དེ་ཡང་ང་ཚོའི་སྤྱི་ཚོགས་ནང་ལོགས་ཀྱི་འབོད་སྒྲ་འདྲ་བོ་གཅིག་རེད་ཤག་བསམ་སོང་། མི་མང་པོ་ཅིག་གི་བསམ་ཚུལ་མཚུངས་མེད་འགྲོ། ཡིན་ན་ཡང་ད་སྐྱ་སེར་ཚང་མས་འོས་བླུག་ན་བླུག་ལུགས་བླུག་སྟངས་ཅིག་ཡོད་རེད། དེ་ཁོང་གིས་ག་རེ་གསུང་གི་ཡོད་མེད་དེ་ངས་ཞིབ་ཕྲ་ཧ་གོ་མ་སོང་། འོག་ཏུ་རྒན་དུས་ཚིགས་ངོ་སྤྲོད་ལགས་ཀྱིས་འོས་བླུག་སྟངས་ཅིག་གསུངས་ཤིང་དེ་སྐབས་དེ་དུས་ས་ཤེས་ཟེར་ན་མི་འདུག་བསམ་ཚུལ་ཞུ་ཆོག་པ་བྱེད། ད་ད་ལྟ་རེག་ཅིག་གི་སྐྱ་བོའི་སྡེ་དེ་ཚོ་དེ་ཆོས་བརྒྱུད་སོ་སོ་གི་ཐོབ་ཁོངས་ཕར་བགར་ནས་རང་ག་དེ་བགར་ནས་ཨ་ནི་སོ་སོའི་ཐོབ་ཁོངས་ཀྱི་ཆོས་བརྒྱུད་ཀྱི་སྤྱི་འཐུས་འོས་བླུག་དགོས་ཅིག་གི་བཀའ་མོལ་གནང་མཁན་ཅིག་འདུག་བ། དེ་ངས་བལྟས་ཡ་ཡིན་ན་ཧ་ཅང་གི་ཉེན་ཁ་ཆེན་པོ། མ་འོངས་ཕུགས་རྒྱང་རིང་པོ་ལ་གནོད་སྐྱོན་བཏང་ཡོང་གི། དེ་ཐབས་ལམ་དེ་ཡང་དག་པ་ཅིག་མ་ཡིན་པས་མ་ཚད། ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་ཡིན་པ་ཅིག་མཐོང་བསྡད་ཀྱི་འདུག་སྤྱིར་བཏང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ཀྱི་འགལ་ཟླ་ཅིག་ཡོད་པ་ཡིན་ན་འགལ་ཟླ་ཆེ་ཤོས་དེ་ཆོས་ལུགས་ཀྱི་འགལ་ཟླ་དེ་ཡིན་རྒྱུ་རེད་མ་གཏོགས་ཆོལ་ཁ་གི་འགལ་ཟླ་དེ་སྤྱིར་བཏང་གི་ཆ་ནས་དེང་སང་ཕར་བཤད་སྟངས་འདྲ་ཅིག་གི་ཆོལ་ཁ་འགལ་ཟླ་འདྲ་བོ་ཅིག་བཟོས་བཞག་པ་རེད་མ་གཏོགས་ཆོལ་ཁ་གི་འགལ་ཟླ་དངོས་གནས་ཅིག་ཡ་ཡིན་ན་ངས་མཐོང་གི་མི་འདུག་ད་ལྟའི་གྲོས་ཚོགས་ནང་ལོགས་ཀྱི་རྩོད་བསྡད་ཡ་དེ་ཡང་དངོས་གནས་ཆོལ་ཁ་ལ་བྱས་པ་ཡིན་ན་ཆོལ་ཁ་སུ་གཅིག་ལ་ཁེ་དང་ཕམ་ཟེར་གྱི་དམིགས་བསལ་རག་འགྲོ་ཡ་ཡོད་མ་རེད་བ། ཕྱོགས་གཅིག་རྒྱལ་ཁ་ཐོབ་པ་ཡིན་ན་ཡང་དེ་ཆོལ་ཁ་དེ་ལ་དམིགས་བསལ་གྱི་ཁེ་ཟེར་ཨ་ན་གཅིག་རག་འགྲོ་ཡ་དེ། གཞན་པ་དེ་ཚོ་གི་ཆོལ་ཁ་ལ་དམིགས་བསལ་གྱི་གྱོང་རག་འགྲོ་ཡ་དེ་འདྲ་གང་ཡང་ཡོད་མ་རེད་བ། དེ་ཚོ་ཆོལ་ཁ་སུ་རྩོད་གི་ཡོད་མ་རེད། ཆོལ་ཁ་གི་ཐོབ་ཐང་རྩོད་གི་ཡོད་མ་རེད། ཡིན་ན་ཡང་ད་བཤད་སྟངས་འདྲ་བོ་ཅིག་ང་ཚོ་ཅིག་ཆོལ་ཁ་གི་ཕྱོགས་འཐེན་འདྲ་བོ་ཅིག་གི་ཁར་ཕར་འགྲེལ་བཤད་རྒྱབ་རྒྱབ་དུས་དེ་འགྲེལ་བཤད་རྒྱབ་བསྡད་པ་ཡིན་ན་ཅིག་རྒྱབ་ཡ་ཡོད་པའི་བཟོ་འདྲ་ཅིག་བྱེད་སྟངས་ལས་སྟངས་ཀྱི་ཆ་ནས་ཅིག་རེད་མ་གཏོགས་དོན་དངོས་གནས་ཀྱི་ཆོལ་ཁ་གི་འགལ་ཟླ་དེ་ཆགས་ཀྱི་མི་འདུག་ སྲིད་སྐྱོང་འོས་བླུག་སྟངས་ཀྱི་ཆ་ནས་ཡིན་ན་ཡང་རེད། སྲིད་སྐྱོང་གི་འོས་མི་དེ་ཚོ་ལ་རྒྱབ་སྐྱོར་བྱེད་མཁན་གྱི་ཆ་ནས་བཤད་པ་ཡིན་ན་ཡང་རེད། ཁྱོ་ག་གི་འགལ་ཟླ་ཟེར་དེ་སྤྱིར་བཏང་གི་ཆ་ནས་ཞེ་དྲག་མེད་པ་རེད། ད་འགལ་ཟླ་ཆེ་གཅིག་ཡོད་པ་དང་ད་ལྟའི་ཆར་མངོན་གསལ་དོད་པོ་མེད་པ་ཡིན་ན་ཡང་དེ་ཆབ་སྲིད་པའི་གཅིག་བསླངས་པ་ཡིན་ན་ཨ་ནི་ར་ལུག་པ་ཐག་པས་མི་འདོང་བ་གི་རྙོག་དྲ་ཆེན་པོ་ཆགས་ཡག་གི་གཞི་དེ་ཆོས་ལུགས་ཀྱི་བར་ལ་གནས་ཡོད་ཡོད་རེད་བསམ་གི་འདུག་དེ་ཡིན་དུས་ཨ་ནི་ཤ་བོ་ཚང་མ་ཆོས་ལུགས་སོ་སོ་བྱས་ནས་དེ་བྱེད་དགོས་ཟེར་བ་ཡིན་ན་ད་དེ་མ་འོངས་པ་ཨ་ནི་ཆབ་སྲིད་པའི་དེ་ལག་ཆ་ཆགས་ཀྱི་རེད་བ། དེ་གི་ད་རྙོག་དྲ་དེ་ཧ་ཅང་གི་རྒྱུན་རིང་པོ་དང་རྒྱ་ཆེན་པོ་དང་ཉེན་ཁ་ཆེན་པོ་འོ་འདུག་སེ་ཅིག་ཆགས་ཀྱི་རེད། ཕྱོགས་གཅིག་ནས་ད་ལྟ་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་ཆོས་ལུགས་རིས་མེད་ཟེར་གྱི་ཡོད་རེད་བ། དེ་དང་ཡང་གཅིག་བྱས་ན་འགལ་ཟླ་ཆགས་ཡོད་སྲིད་པ་རེད། ཆོས་ལུགས་རིས་མེད་དང་ཆོས་ལུགས་ཀྱི་རྒྱ་ལས་འགལ་བ་གི་ལྟ་གྲུབ་དེ་རྒྱལ་བ་རིན་པོ་ཆེ་གལ་ཆེན་པོ་བརྩིས་ནས་ཕུགས་རྒྱང་རིང་པོ་ཐོག་ནས་གསུང་གི་ཡོད་རེད་བ། ད་ང་ཚོས་ཆོས་ལུགས་རིས་མེད་ཅན་གྱི་ཕར་བཞག་དུས། དེ་སྔ་ཆོས་ལུགས་རིས་མེད་ཀྱི་འགྲོ་བསྡད་མཁན་གྱི་སྐྱ་བོ་དེ་ཚོ་ད་ཆོས་ལུགས་སོ་སོ་ལ་དགའ་དགོས་ཟེར་ཡོང་དུས་དེ་གི་ལྡོག་ཕྱོགས་འདྲ་བོ་ཆགས་འགྲོ་གི་འདུག་བ། སྤྱིར་བཏང་གི་ང་རང་གི་ངོས་འཛིན་ལ་ག་ཡོད་ཟེར་ན། ད་གྲྭ་བཙུན་སྔགས་གསུམ་དེ་ཡིན་ན་སོ་སོ་དགོན་སྡེ་གཅིག་གི་ནང་ལོགས་བསྡད་ཀྱི་ཡོད་པ་དང་། དགོན་སྡེ་དེ་ལོ་རྒྱུས་ཀྱི་ཐོག་ནས་ཆོས་ལུགས་འདི་དང་འདི་གི་ཟེར་ཡ་དང་ཕྱག་འདོན་པ་པོ་དང་གཅིག་ཡོད་རེད་བ། དེ་འདྲའི་གི་ཐོག་ནས་གཅིག་རེད་མ་གཏོགས་པས། སྤྱིར་བཏང་གི་རྒྱ་ཆེའི་མི་མང་གི་ནང་ལོགས་མར་སོང་བ་ཡིན་ན་ཕལ་ཆེ་བ་འདི་ཆོས་ལུགས་རིས་མེད་རེད་དེ་ཡོད་རེད་བ། བླ་མ་སུ་འདྲ་ཅིག་ཡུལ་ལུང་པ་དེ་སྐད་གྲགས་ཆེ་ཡོད་ན་དེ་གི་མདུན་ནས་ཆོས་ཞུ་ཡ་དབང་ཞུ་ཡ། དེ་མ་གཏོགས་མི་སྐྱ་བོ་ཅིག་ང་རྙིང་མ་ཡིན་ད་ང་དགེ་ལུགས་ཡིན་ད་ང་ས་སྐྱ་ཡིན་བཀའ་བརྒྱུད་ཡིན་ཟེར་ཡ་ད་རེ་རེ་ཚ་ཡོད་སྲིད་པ་རེད། སོ་སོའི་ནང་ཚང་གི་ད་ཅིག་བླ་མ་གྲྭ་པ་དེ་འདྲའི་སྐད་གྲགས་ཆེན་པོ་དེ་འདྲ་སོ་སོ་གི་ཆོས་ལུགས་ག་རེ་གོང་མཐོ་ཡིན་ན་དེ་གི་རྗེས་འཇུག་འདྲ་བོ་ཅིག་དེ་གི་ཕྱོགས་འདྲ་ཅིག་ཡོད་སྲིད་པ་རེད་མ་གཏོགས་པའི་བརྒྱ་ཆ་80 70 80ཅིག་རྩ་བའི་ཆ་ཆོས་ལུགས་རིས་མེད་རེད་དེ་ཡོད་རེད་བ། དེའི་ཁ་ལ་ཆོས་ཁས་མི་ལེན་མཁན། ད་ཆོས་ཁས་མི་ལེན་མཁན་ཡང་ཡོད་ཆོག་གི་རེད། དེ་ཚོ་ག་བ་ཡག་གི་རེད། ཆོས་ལུགས་རིས་མེད་ཡིན་ཟེར་མཁན་དེ་ཚོ་གི་སུ་ལ་འོས་བླུག་དགོས་ཀྱི་རེད། ང་གི་སྔོན་མ་རེ་བ་གསར་པ་ཅིག་ག་མཐོང་བ་རེད་ཟེར་ན་རྒྱལ་བ་རིན་པོ་ཆེ་གི་ཆོས་ལུགས་རིས་མེད་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་ནས་སོང་ནས་དེ་ཁ་ལ་ཆོས་ཀྱི་བསླབ་བྱ་མང་པོ་བྱས་ཀྱི་ཆོས་ལས་འགལ་བ་ཟེར་ཡོང་དུས། ད་ལྟ་ང་ཚོ་བོད་པའི་གྲྭ་བཙུན་སྔགས་གསུམ་དེ་ཇེ་ཉུང་ཇེ་ཉུང་ཇེ་ཉུང་འགྲོ་དུས་མཐའ་སྔ་མ་ང་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་ཆོས་ལུགས་ཀྱི་འགལ་ཟླ་དེ་མེད་པ་ཆགས་འགྲོ་ས་རེད་བསམ་ནས་དེ་ང་དགའ་བསྡད་ཡོད་རེད་བ། ད་ད་ལྟ་སྐྱ་བོ་ཚང་མ་དེ་ནི་གྲུབ་མཐའ་སོ་སོ་དང་ཆོས་ལུགས་སོ་སོ་ལ་དགར་དགོས་རེད་ཟེར་ཡོང་དུས། གཅིག་ལ་མང་ཉུང་ཤོར་འགྲོ་གི་རེད། དེ་ནས་མང་བ་དང་ཉུང་བ་གི་བར་ལ་ཡང་འཐབ་རྩོད་ཡོང་གི་རེད། ཨ་ནི་ཆབ་སྲིད་པའི་གི་དེ་གི་ལག་ཁྱེར་ཅན་འཆང་ནས་འོས་བསྡུ་དང་གཅིག་འབྲེལ་ཡོང་བ་ཡིན་ན། དེ་ནས་ང་ཚོ་གི་ཆོས་ལུགས་ཀྱི་ན་ཚ་དེ་བསྐྱར་ལངས་བརྒྱབ་ནས་ཨ་ནི་རྒྱ་གར་དང་པ་ཀི་སི་ཐན་གཉིས་ནང་བཞིན། རྒྱ་གར་དང་པ་ཀི་སི་ཐན་གཉིས་ལོ་རྒྱུས་རིང་པོ་ལ་ཁོ་སྐད་ཡིག་གཅིག་མི་རིགས་གཅིག་བསྡད་ཡོད་རེད་བ། ཆོས་ལུགས་ཀྱི་མ་འདྲ་བའི་དབང་གིས་རྡོ་སུ་རྒྱ་གར་གཉིས་ཆགས་པ་རེད་བ། དེ་དཔེ་མཚོན་མང་པོ་ཡོད། རྒྱལ་ཁབ་གཅིག་དང་ཆོས་ལུགས་གཅིག་ཡིན་པ་ཡིན་ན་ཡང་ཆོས་ལུགས་ནང་ཁུལ་གྱི་འགལ་ཟླ་གི་དབང་གིས་ཤི་ཡ་དང་སུན་ནི་ཁ་ཆེ་གི་རྒྱལ་ཁབ་འདི་ཚོ་ལྟ་དང་། ངས་ཁ་སང་ལེ་པ་ནོན་གྱི་དེ་ཚོ་དཔེ་མཚོན་བཤད་ཡིན་པ། ཨི་རག་དང་འདི་ཚོ་ནང་ལོགས་ལ་བཤད་ཡིན་པ། ཆོས་ལུགས་གཉིས་བར་ལ་དབང་ཆ་ཆ་བགོས་བྱེད་དགོས་ཡ། དེ་མ་བྱས་ན་དེ་ནི་ཁྱོན་ནས་མ་འགྲིག་ཡ་འགལ་ཟླ་ཆེན་པོ། ཨ་ནི་མར་དམངས་ཁྲོད་ལ་ན་དེ་ནི་ཤི་ཡ་གི་ཆོས་བྱེད་ས་ལ་སུན་ནི་གི་འབམ་གྱི་སུན་ནི་གི་ཆོས་ཚོ་འདོན་མ་འདོན་ས་ལ་ཤི་ཡ་གི་འབམ་རྒྱག་རེ་ཟེར་ཡ་འདྲ། ད་དེ་འདྲ་གི་རྙོག་དྲ་ལུང་པ་གང་ཡོང་གི་འདུག་བ། དེ་ཆབ་སྲིད་པ་གི་ཆོས་ལུགས་ནང་ལོགས་ལ་འཛུལ་ཡོང་དུས་ད་རྡོ་སུ་ཆགས་དགོས་རེད། བྱས་ཙང་ང་ཚོ་གི་ཆོས་ལུགས་ཀྱི་སྤྱི་འཐུས་ཡིན་ན་རེད། ད་དེ་མེད་པ་བཟོ་ཡ་ལས་ཁོ་བཟོ་ལུགས་བཟོ་སྟངས་ཀྱི་རིམ་པ་ཅིག་དགོས་རེད་བ། འོ་དེ་གནད་འགག་འདྲ་བོ་གཅིག་རེད་མ་གཏོགས་ད་ལྟ་གི་ང་ཚོ་གི་ཆོས་ལུགས་རིས་མེད་བྱས་ནས་འགྲོ་བསྡད་མཁན་གྱི་གཞིས་ལུས་རྒྱ་ཆེ་མི་མང་། ད་གཞིས་ལུས་རྒྱ་ཆེ་མི་མང་ཟེར་གྱི་ཡོད་མ་རེད་ད། ད་མ་འོངས་པ་དེ་ཤུགས་རྐྱེན་དེ་གཞིས་ལུས་ཐེབས་ཀྱི་རེད་བ། གང་ལྟར་བོད་རྒྱ་ཆེ་མི་མང་སྐྱ་བོའི་སྡེ་ཅིག་ཡོད་རེད་བ། འོ་དེ་ཆོས་ལུགས་སོ་སོ་དགོས་པ་ཡིན་ན། ཨ་ནི་ཆུང་ས་ཅིག་ནས་བཤད་པ་ཡིན་ན། མང་ཉུང་གི་ཁྱད་པར་ཤོར་གི་རེད་བ། མང་ཉུང་གི་བར་རོ་ནས་ཡང་དེ་གི་མི་གི་སེམས་ཀྱི་ནང་ལོགས་ལ་བསམ་ཚུལ་སྤེལ་ཡོང་གི་རེད། ཨ་ནི་མི་གཅིག་དེ་སྔ་ཕན་ཆད་ཆོས་ལུགས་རིས་མེད་ཀྱི་འགྲོ་བསྡད་མཁན། ཆོས་ལུགས་ཀྱི་བླ་ཆེན་བླ་མ་སུ་འདྲ་ཅིག་རིས་མེད་ཀྱི་ཕྱག་མཆོད་འབུལ་བྱེད་བསྡད་མཁན་ཅིག་ཡིན་ན། ཁོ་ཆོས་ལུགས་གཞན་པ་ཅིག་ཐོ་བརྒྱབ་ཡོད་པ་ཡིན་ན་གཞན་པ་དེ་ཚོ་ག་རེ་བསམ་གི་རེད། རང་བཞིན་གྱི་སེམས་ཀྱི་ནང་ལོགས་ལ་ལྟ་སྟངས་མ་འདྲ་བ་ཅིག་ཡོང་གི་རེད། ཚུར་ཡོང་གི་རེད། ཕར་ཡོང་གི་རེད། འོ་དེ་ངས་ཉེན་ཁ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་བྱས་ཙང་དེ་གི་སྐད་ཆ་དེ་ངས་བལྟས་ཡ་ཡིན་ན་སྐད་ཆ་ཟེར་ན་མི་འདུག་འོ་དེ་འདྲས་ཅིག་བྱུང་བ་ཡིན་ན་དེ་ཧ་ཅང་གི་ཉེན་ཁ་ཆེན་པོ་རེད།